ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་རྙིང་པ་རེད་ར། ཡང་ད་རྒྱག་རྒྱུ་ཏ་རིག་ག་ཚོད་རྒྱག་རེད། ད་10་ནང་ཡ་ད་བདུན་ཕྲག་གཅིག་འགྲོ་གི་རེད། འདི་རྒྱག་ནས་ཡ། ཡིན་ནའི་བླུག་ཡ་རག་མ་སོང་། གང་ཡིན་ལབ་ན་འདི་དཀྱིལ་མ་དེ་ལ་ཕུཊ་བོལ་ཅིག་མེཆ་ཁེ་ཨེ་འདྲ་བྱས་ནས་ཨ་ནི་མགྱོགས་མགྱོགས་ཕུཊ་བོལ་མེཆ་ཚང་མ་བླུགས་ཡིན་པ། འོ་དེ་གི་ད་ག་ད་བརྙན་ཐུང་འདི་གཞི་ནས་བླུག་གི་ཡོད། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཚང་མ་ལོ་ཨ་ནི་ལྷོད་ལྷོད་བཞིན་གཟིགས་རོགས་གནང་། ད་མོག་མོག་ཞིམ་མདོག་ཞིག་འདུག་ད་ངས་ཅིག་གླང་ཤ་རེད། ཕག་ཤ་རེད། ཨ་ནི་སུབ། སི་པེ། ཨོ་དེ་ཨ་བོ་ཀ་ཌོ་སྒོར་མོ་250་རེད་ཤག་ཁ་སང་160་རེད་ད་ར། ད་250་ཆགས་ཤག་དེ་རིང་ངའི་ཚལ་ལྔ་ཡིན་པ་ཕྱིན་བ་ཛ་ནས། མོག་མོག་ཚལ་ཉོ་བ་འགྲོ་ས། ཊ་མ་ཊར་ལྔ་ཡིན་པ། ཧ་ལམ་ཊ་མ་ཊར་རྫོགས་སོང་ཡ། གཉིས་མ་ཞིག་མི་འདུག་ཨ་ལུ་མངར་མོ་ལྔ་ཡིན་པ། ཨ་ལུ་མངར་མོ་ཡོད་ཕྱིན་ཆད་ཐུག་བདེ་བ་ལ་ཡ། ང་ད་ར་ཡི་མར་སོང་། ཨ་ལུ་མངར་མོ་བྱས་ཨ་ནི་ཁྱི་ར་ལྔ་ཡིན། ཁྱི་ར། ཁྱི་ར། དེ་རིང་ཉིན་གུང་གི་ཞལ་ལག་དེ་པི་ཙེ་རེད། པི་ཙ། དེ་རིང་གནམ་ཡོད་ངེས་བྱུང་སོང་། ངའི་ཅིག་ཕེ་ཝ་རི་ཊི་རྙིང་པ་ད་ལྟ་ཏིས་རེད་ང་། ཨ་ནར་ད་ན། ཉི་མ་གཅིག་ན་ཁོ་ར་ཡ་འདི་ཕྱེད་ཀ་ལ་རྫོགས་སོང་ཞིང་ཚོ། ཧེ་ལོ། ད་ད་ལྟ་རང་ལས་ཀ་གྲོལ་སོང་། ད་ལྟ་རང་ལ་ནས་ད་སྐར་མ་13་ཡོད་ལས་ཀ་གྲོལ་སོང་ཡ། ང་ཕྱུ་པ་མ་བྱན་ཁ་ཐུག་ཁ་སང་ངའི་ཕྱུ་པ་བཙེམ་མའི་སྤྲད་རྒྱུ་བརྗོད་ར། འོ་འདི་ལ་ང་འགྲོ་འདོད་ཡོད། ཁ་སང་ཏ་རིག་30་ལ་སྤྲད་རེད་ཡ་ཕྱུ་པ་བཙེམ་མའི་དེ། ཏ་རིག་6་ལ་ལས་ཀ་ཤོར་ལ་ས། ཨ་ཡ་དབུགས་ས། ཨ་ནི། དེ་རིང་ཏ་རིག་6་རེད་ར། ཨ་ནི་བཙེམ་ཚར་ཡིན་ལ་ས། འོ་འདི་ལས་ཀ་འགྲོ་འདོད་ཡོད། དེ་བ་ལ་ཡ་ཕྱུ་པ་བཙེམ་མའི་གོང་ཁོང་ཡོད་ཆེན་པོ་འདུག་ད། ཕྱུ་པ་བཙེམ་མའི་ལ་བསམ་བློ་རྒྱ་སེ་བཏང་དགོས་འདུག་ཡ། ཧ་ལ་བ་ཕྱུ་པ་བཙེམ་གླ་ལ་ཡ་སྒོར་མོ་600་རེད་ཤག་ཨ་ནི་འོན་ཇུ་ལ་སྒོར་མོ་200་རེད་ཤག་ཁྱོན་བསྡོམས་800་ཆགས་ས། དངོས་གཞི་ན་900་ལ་ཟེར་ཡ། ལྕགས་དང་ལྕགས་དང་ལ་800་བཏང་སོང་། ད་འགྲོ་དེ། ང་རྒྱལ་ཚོང་ཁང་སླེབས་སོང་ད། ཧུ་ག་ལ་ས། ད་ཕྱུ་པ་ག་འདྲས་བཙེམས་འདུག་ཁྱོད་ཚོར་སྟོན་འོ་ལ། ཨ་ནི། གཟིགས་གཟིགས་བྱེད་རོགས་གྱིས། རྗེས་ལ་ཡ་ཕྱུ་པ་བཙེམ་མའི་འགྲོ་དང་། ད་ཕྱུ་པ་རས་ཆ་ད་ང་ཧང་མ་ཟེར་དེ་ལ་གོང་ད་ཆེན་པོ་འདུག་རས་ཆ་ལ་སྒོར་མོ་800་རེད་ད། ནས་ཡག་པོ་འདུག་ཡ། བཙེམ་མའི་དང་དེ་ཚང་མ་ཡ། ལྡི་ལི་ནས་བྱས་ན་ཡག་ཤོས་རེད་ཤག་དེ་བ་ལ་ད་བྱེད་མི་དགོས་རེད་ཤག་ག་ལ་ན། བཙེམ་ལོག་རོ་ཡོད་གོང་ཆེན་པོ་ད། ད་ང་དེ་རིང་ཐེངས་མ་དང་པོ་མ་བཙེམ་རང་བཙེམ་ཆགས་ས། མ་བཙེམ་རང་བཙེམ་ར་འོ་དེ་གི། ཨ་ཡོ། ཨོ་དེ་ངའི་ཕྱུ་པ་འདི་རེད། ད་ཡག་པོ་བཙེམ་ཡོད་ཤོག་ལ། འདི་ངའི་ལོགས་ཀར་ད་ཡང་འདི་འོན་ཇུ་ཁ་ཁ་རེད་ཡ། འདི་མེ་ཏོག་ཕྱུ་པ། ནང་ལོགས་ག་འདྲ་ཆགས་ཡོད་ན། ཨེ་ས་ཡ་ཨེ་ས། ངའི་ཨེ་འདྲ་བཙེམ་པ་འདི། पहन के दिखाएगा है ना, फिर कंफर्टेबल है क्या नहीं? वही मिस्टेक होने से यार। बेल्ट कैसा बनाया? हाँ? बेल्ट, अच्छा। Belt and. ཝའོ། གནམ་གཤིས། དེ་རིང་ཡང་གནམ་གཤིས་སྔོ་ཐིང་རེད་འདུག་ད། ང་འདི་ལེན་ཚར་ཡིན་ཕྱུ་པ། ད་ལོག་འགྲོ་དུས་རང་འཇགས། དུ་ད་མ་གནམ་སྙིང་རྗེ། ང་ཚོ་སྨན་རྩིས་ཁང་འདི་རེད། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། ཨོ་ད་དུག་ལོག་བཀྲུས་ཚར་རེད། དེ། ད་ལྟ་རང་ཕྱུ་པ་ལེན་ཕྱུ་པ་ལེན་སླེབས་ཚར་བ་དང་ལམ་སང་དུག་ལོག་བཀྲུས། ད་གཞི་ནས་ཚར་སོང་། ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་གི་ཞོགས་ཇ་དེ་བག་ལེབ་ཅཊ་ནི་སྒོ་ང་། ཀོ་ཧྥི་དང་ཧ་ནི་རེད། འདི་བག་ལེབ་ཡོད་རེད་ཡ། ཞོགས་པ་ཉིན་གུང་གཉིས་ཀ་ཁ་ལག་བཟོས་ཚར་ཡིན་ད། ཚང་མ་ལོ་ད་ད་ལྟ་རང་ཞོགས་ཇ་ཟ་ཚར་ཡིན། ཨ་ནི་དེ་ངའི་རྗེས་ཕྱུ་པ་གསར་པ་དེ་ཨེ་འདྲ་རེད། མེ་ཏོག་ཡོད་སྐྱོ། འདི་གམ་ཕུལ་ཆ་ས། ཨ་ནི་འདི་ཀོ་ལར་ཡོད་སྐྱོ་བཟོས་རེད། འདི་ཡ་འདི་ཕྱུ་པ་འོན་ཇུ་གྱོན་སྐྱོ་འགྲོ་ཡ། འོ་དེ་ཨ་མ་ཡི་ཁ་སང་ཨེ་འགྲོ་བཟོས་ན་ཡག་པོ་འདུག་ལ་ས་ནོ་དེ་གི། ཌི་ཛའིན་ཨེ་འདྲ་བཟོས་རེད། བདེ་པོ་འདུག་བདེ་པོ་འདུག་ད་ངས་ཕྱི་ལོགས་ལ་འགྲོ་ནས་སྟོན་དགོས་ཡག་པོ་བྱས་ནས་ཡ། ད་ ལྟ་ཞག་རྩི་བྱུག་དུས་ཡ། ཞག་རྩི་བྱུག་ཚར་ཚང་མ་བྱས་རང་ཕྱི་ལོགས་སྟོན་གོ། ཆུ་བ་ནོར་འགྲོ་སོང་། ཀོ་ཊོན་ར་ཡ། ཚ་བ་ཚ་བ་མི་འདུག་ཡག་པོ་འདུག་ད་དེ་རིང་ངའི་ཕྱུ་པ་གསར་པ་དེ་སྟོན་གོ་སྤང་གི་ལ། ནང་ལོགས་ལ་ལའི་ཊིང་ཡག་པོ་མི་འདུག་ཡ། ཨ་ཕྱི་ལ། འདི་རེད་ངས་ཀྱི། ཊི་པོཊ་རེད་ཡ། འདི་འོན་ཆུ་འདི། ཨ་ནི་འོན་ཆུ་ཡ་ག་རེ། འདི་ཡན་དུ་མེ་ཏོག་ཡོད་རྒྱུ་ཆུ་བ་རེད་ཡ། ཨ་ནི་འདི་འོན་ཆུ་ཡོད་རྒྱུ་ན་ཞིག་ཡ། ཨ་འདི་བཟོས་རེད། ཨ་འདི་བཞིན་ཡ། ཨ་འདི་གླིང་ཚོ་ཡོད་རྒྱུ་བཟོས་རེད། འདི་ཞིག་ལུས་འགྲོ་ཚོགས་སུ་ར་ཡིན། ཨ་ཅག་ཁོང་ཚོ་འགྲིག་ཤི་ལ། ཆུ་བ་སྐྱེབས་སུ་དེ་ཏིས་ཡ་སྦྱར་སྐྱོ་འགྲོ་ཚོགས་སུ་ར་ཡིན་ནས་ཨ་འདི་གཞན་ཚོགས་རུ་མཐོང་མི་འདུག་ལ་ཨ་ཅག་ཁོང་ཚོ་ཡ། འོ་དེ་གཞན་པ་ད་འགྲིག་ཤག་ཆུ་བ། ང་ཀ་ལར་གཉིས་ཅི་མོ་མཐོང་སོང་ར། པིང་ལའིཊ་འགྲོ་ཡ། ཨེ་འགྲོ་ཤེ་ཆུ། དེ་ཨེ་ཝོ་ཀ་ཌོ་གཅིག་ལ་གཅིག་ལ་ལ་དེ་ཀི་ལོ་གཅིག་ལ་སྒོར་མོ་850་རེད་ཤག་ང་ཚོ་ག་རེ་སྨན་རྩིས་ཁང་ལ་ཨེ་ཝོ་ཀ་ཌོ་ཡོད་ད་ཡོད་ད་ར་ནི་ཚོད་མི་འདུག་འོ་དེ་ང་ཚོད་སྐྱོ་ཁ་ཤས་ཤིག་ཉོ་བསམ་སོང་། སང་ཉིན་གུང་སེང་ར་ཞོགས་པ་ཨེ་ཝོ་ཀ་ཌོ་ཟ་ཡ་རེད། འོ་ཅིན་ཏིས་ཡ་ཚོད་ས་སྐྱོ་ཚོ་སྤྲད་དེ་ལ་ཡིན་པ། འདི་ག་ཉོ་གི་ལ་འདི་གང་ལྕགས་ཤོག་མང་པོ་ད། འོ་དེ་ནི་ཡ་ཆུ་ཐིགས་པ་འཛག་ཡར་གདོང་པ་ལ་ཡ་ཨ་འདྲ་ཚོར་གི་གདོང་ད། ག་རེ་ཆུ་ཡིན་ག་རེ་ཆུ། བེག་ལ་ཁྱི་ཡོད་ར་འདི་ཚང་མ་ཡ་ཡ་འདྲ་ཞིག་གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཏེ། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དུ་ཁྱོད་རང་འདང་མ་ཤེས། ལྐུགས་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་གདོང་། ད་སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྟན། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཨེ་ཝོ་ཀ་ཌོ་དང་ཊོ་སི་ཟ་ཡིན་པ། ཨ་ནི་ཨེ་ཝོ་ཀ་ཌོ་ད་ལྟ་ལྗང་གུ་ཀ་ཅ་ཚང་མ་ཡ་ང་རང་ཚོ་ཅིག་རེད། ཨ་ནི་ཚོས་གོས་དང་པོ་ཉོས་ཡིན་པ། འོ་དེ་དེ་རིང་བྷི་རེ་ཌི་མཉམ་དུ་ཟ་ཡ་ཡིན། ཨ་ནི་ཚང་མ་ལོ་སྟོན་གི་སྟོན་བྱེད་གོ། ཚོང་ག་དུས་ཐུབ་ན་ཡ། ད་ཨ་ཝོ་ཀ་ཌོ་ཡ་ཊོ་སི་དེ་རེ་སི་མེ་ཤི་བྱེད་ས་ཡིན། དུར་དུར་བཟོས་པ། ཨ་ནི་འདི་ན་ཊ་མ་ཊར་ལོས་རེད་བཙོང་། ཨ་ནི་ལིམ་བུ་ལོས་རེད། ཨ་ནི་ཡིན་ཏེ། སྒོ་ང་བུ་གཅིག་རྐང་གཅིག་བཟོས་ཡིན། བྷི་རེ་ཌི་གཅིག་མཉམ་དུ་སྒོ་ང་བུ་གཅིག་ཟ་བ་སོང་ཟེར། ཨ་ནི་སྒོ་ང་ཊ་མ་ཊར་བཙོང་། ཨ་ནི་སྒོ་ང་དེ་བཙོས་ཚར་ཡིན་པ། ད་དེ་ནས་ལུས་རེད། དེ་ཚང་མ་མཉམ་དུ་མིག་སི་བཏང་རེད། ད་བཙོང་ཊ་མ་ཊར་སྒོ་ང་ཨེ་ཝོ་ཀ་ཌོ་ཚང་མ་ཡ་དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་པོ་བཏང་ཚར་ཡིན་ར། ད་སྙིང་རྗེ་མོ་རོ་ད་མཐོང་མི་འདུག་ད། འདི་ཚང་མ་ད་བྲོ་བ་ལས་བྱེད་དུ་དེ། ཨོ་རི་གེ་ནོ། ཅི་ལི་ཕི་ལེག་སི། ཨ་ནི་ཚྭ། ཚྭ་བླུགས། དེ་ད་ཚང་མ་མིག་སི་ཡག་པོ་བཏང་ཚར་ཡིན་ར། ཨེ་ཝོ་ཀ་ཌོ་བཙོང་ཊོ་མེ་ཊོ། ཨ་ནི་སྒོ་ང་། ཨ་ནི་འདི་ག་ལ་མ་ས་ལ་ཁ་ཤས་གཏོར་གི་ར། འོ་གཏོར་ཚར་ཡིན་ར། ཨ་ནི་ལ་སི་ཊི་དེ་ལ་ལིམ་བུ་ལོ་གཏོར་ར་རེད། ལིམ་བུ་གཏོར་ར། ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་འདི་བྷི་རེ་ཌི་མཉམ་ཟ་རེད། ཚར་རེད། ཚང་མ་ལོ་ད་ད་ལྟ་གཞི་ནས་བྷི་རེག་ཕ་སི་ཚར་སོང་། ཞིམ་མདོག་ཆགས་སོང་ཡ། ག་རེ་ག་རེ་བཟོས་ཡོད་སྟོན་གོ། བྷི་རེ་ཌི་ཊོ་སི་བྱེད་རེད་ཡ། དང་ཤོས་ལ་མཐའ་མ་དེ་ལ་བྷི་རེ་ཌི་ཊོ་སི་བྱེད་ཡང་དེ་སྙོམ་སྙོམ་བྱེད་ད་དེ། སྐྱེ་གུ་དེ་དེ་ཊོ་སི་ཡག་པོ་ཆགས་ཤག་ཁི་རི་སི་པི་རེད་ཤག། ཨ་ནི་འདི་next་འདི་ད་ངས་ཁྱོད་ཚོ་སྟོན་ས། དེ་ལ་གོ་ཁོ་མོ་ལི་འདྲ་ཅིག་ལབ་ཀྱི་འདུག་ཡ། ཨ་ནི་ཡང་ད་ཡ་འདི་རེད། ཨེ་ཝོ་ཀ་ཌོ་འདྲ་ཅིག་ས་ལེཌ་འདྲ་རེད། ཨ་ནི་འདི་སྒོ་ང་བུ་ཅི། སི་ཀྲེམ་བལ་ཨེག་ཆ་ཚང་། ཨ་ནི་ཁྱི་ར། འོ་དེ་ང་བྷི་རེཌ་གཅིག་ལ་ཡ་དེ་གཉིས་དང་། དེ་གཉིས་མཉམ་ཆུན་ཟ་ཡ་ར། ཨ་ནི་གཅིག་ལ་དེ་གཉིས་མཉམ་ཆུན་ཟ་ཡ་ཡིན། ཨ་ནི་ལྟད་མོ་ལྟ་ཡི་དེ་ཟ་ཡ་ཡིན། ཚང་མ་ལོ་ནི་སྤྲོ་བོ་བྱུང་རེ་བ་ཡོད་དེ། བཟོས་ན་ནི་ལས་སླ་བོ་རེད་ཤག་དང་ཤོས་ང་དེ་བྷི་རེཌ་ལ་ཡ། དེ་ཆུན་ཟ་ཡིན། འདི་ན་ལིམ་བུ་བླུགས་ར། བྲོ་བ་ཡག་པོ་ཆགས་ཤག་འདི་ཨེ་འདྲ་གཅིག་པུ་ཟ་ན་ཡང་འགྲིག་གི་རེད། ཡང་བྷི་རེཌ་མེད་ན་ཡ། ཡ་གཟའ་ཕུར་བུ་ར་ཡ། ཨ་ནི་འོ་དེ་གི་བ་ཛར་ལ་ཅ་ལག་ཚང་མ་ཡ་ལོ་འདི་བཙོང་གི་ཡོད་རེད། ག་རེ། ཨོར་གེ་ནིག་བཙོང་གི་ཡོད་རེད། ད་སབ་ཇི་ག་རེ་ཉོས་ནས་ཚང་མ་ཨོར་གེ་ནིག་རེད་ཡ། དེ་རིང་ཨོར་གེ་ནིག་མ་བཙོང་གི་ཡོད་མ་རེད་གཟའ་ཕུར་བུ་ཡ། ནམ་རྒྱུན་ནི་ད་བ་ཛར་ཡ་འདི་ས་ཆ་འདྲ་མ་ར་སླེབས་ཡོད་ར། དེ་རིང་འདི་ཁོ་རང་ཚོ་ནང་རང་ང་ཅི་ཨོར་གེ་ནིག་རེད། ཨ་ནི་ང་སེལ་རུ་ཊི་གཅིག་ཟ་འོ་བསམ་སོང་ཡ། སེལ་རུ་ཊི་འགྲོ་ད་ཁ་ལ། སྐེ་ར་འགྲོ་ད་དེ་བ་ལ་གཅིག་བྲོ་དང་ར། སེལ་རུ་ཊི། दीदी, एक का कितना है सेल रोटी? 10 रुपये? अच्छा, एक पीस देना। सेल रोटी। जी, ये तो 150 རེད་ལ་སྟེ། चावल से बनाता है। Thank you. བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་སྤྲོ་བོ་བྱུང་ཡོད་ཤག་རེད། སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བརྙན་ཐུང་ད་ཏིས་མང་སུ་མང་སུ་བཟོ་ཡ་ཡིན། ག་ལ་ན་ཁྱོད་ཚོས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་འོ་འདི་གིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།